ཡ་གའི་སི་ད་ལྟ་བར་དེ་འདི་སི་ཊི་ཀར་དེ་མིང་པུ་ར་བྲིས་དེ་ཡིན་པ། ད་འདི་པུ་ར་བྲིས་དེ་ཡིན་པ། དེ་འདི་པུ་ར་ཉིད་འགྲོ་ས་རེད་ཡ། དེ། ད་འདི་པུ་ར་ཨ་ནི་མིང་དེ་ཨ་ནི་ཕ་ཡི་མོ་ཊ་སྒང་ལ་སྦྱར་གི་འགྲོ་དྲན་སོང་ཡ། དེ་ད་དུ་གཞན་ཕར་འགྲོ་མོ་ཊ་སི་ཊར་ཊི་བྱེད་ར། ཨ་ནི་ཕར་དེ་ཡང་ད་སི་ཊི་ཀར་ཡོད་ར་སྦྱར་ས། འོ་དེ་ལ་འགྲོ་ན་ཨ་ནི་སི་ཊི་ཀར་སྦྱར་དགོས་དྲན་སོང་ཡ། ཨ་ནི་མོ་ཊ་ངའི་སི་ཊི་ཀར་ག་འདྲ་བྱས་ཁྱེད་ཚོ་མཐོང་ཡོད་ཀྱི་མང་ཆེ་ཡ། ད་འོ་དེ་ནེག་སི་ལ་ཨ་ནི་ག་འདྲ་ག་ལ། ཨ་ནི་བར་དེ་སི་ཊི་ཀར་སྦྱར་རྒྱུ་བོར་མཐོང་ཡོད་རེད། ཨ་ནི་ནེག་སི་ལ་ད་ཨ་འདྲ་ག་འདུག་ར་སི་ཊི་ཀར་སྦྱར་ག་ཨ་ནི་སི་ཊི་ཀར་དེ་ཕ་ཡི་ནི་གོང་འོ་ཚུར་ལེན་གྱི་འདུག་འོ་དེ་ངས་ཁྱེད་ཚོ་ནི་སྟོན་གྱི་ཆོག་ག་ད་དེ་སི་ཊི་ཀར་པུ་ར་འདི་རེད། ད་ང་རང་ག་ཅིག་དེ་ངས་ལ་ཡོད་དོ་གསར་སྐྱོ། ད་ང་ས་ཆ་པུ་ར་འཁྱམ་ང་རང་འཁྱམ་ལེ་སྐྱོ་བྱུང་ར། ཨ་ནི་འོ་དེ་པུ་ར་ངས་མོ་ཊ་ག་ལ་ཡོད་ཆ་གི་ཆ་གི་ཆེ་བོ་ཡོད། Hello guys, welcome back to my channel. ད་ནི་ཉིན་གུང་བ་ཅིག་ཆུ་ཚོད་དང་པོ་ཟིན་འདུག་ད་ར། ད་ཁ་ལག་ཟ་མེད་ཡོད། ཨ་ད་བྲེག་ཕ་སི་ཟ་མེད། ཁ་ལག་ཟ་མེད། ད་ར་ཕར་འགྲོ་ར་ལག་གི་མ་ཅིག་ཟ་བོ་ཐོན་སོང་། ཡང་ཡང་ཏིང་ངེ་ཏིང་ངེ་བྱེའུ་བ་དང་འགྲོ་བཞིན་ཡོད་ར། མ་ཡང་ཕ་ཡི་སི་ཊི་ཀར་ཟ་ཡང་ལ་ཤི་མ་ཤི་བར་དུ་ཡོད་དུས་ཚོད། དེ་ཡང་ནི་དུས་ཚོད་འཕྲོ་མ་དང་ར་ཨ་ནི་བར་དུ་བར་འགྲོ་བཞིན་མ་ར། ད་དེ་ལ་མ་ཤི་པར་ཀིང་ར་མ་ཟེར་ཡ་དང་། ད་ད་དེ་ར་མོ་ར་ག་འདྲ་ཤིང་ཏོག་ཆོག་རེད། ད་ལ་དེ་ར་ད་འདིར་ད་ཉེ་གི་ཅིག་སི་ཊི་ཀར་སྦྱར་རྒྱུ་ཞིག་འདུག་ཉེ་མ། ད་དེ་གི་ལ་ད་ག་འདྲ་ནུས་ཡང་ད་བྱ་རེ་མང་པོ་ལྷག་དེ་རེད། དེ་ཕར་འགྲོ་ཨ་ནི་བྱ་རེ་བྱ་རེ་བྱེད་ར་ཨ་ནི་ད་མོ་ར་འོ་ད་ད་ར། ཡུ་ད་གི་ཤིང་ཚ་ཡ་ཚ་དེ་གང་ལ་ཡ། མོ་ཊ་མོ་ཊ་བཅུག་དེ་ཡ་ཧ་ལོ་ཁ་རབ་མོ་ཊ་འོ་ར། ད་དེ་ལ་ག་དེ་ལ་ཊ་ཕིག་ཇམ་ཞུ་བྱས་དེ་ཡ། ལ་ག་ཆུང་ཆུང་དོ་དེ་ལ་ག་དེ། འདི་གི་ཏིས་མོ་ཊ་ཆེན་པོ་འགྲོ་ལེ་ར། འདི་པུར་ཇམ་ཆགས་དེ་ཇོ། དམ་ས་ལ་ང་ལ་ང་འོར་ཡོད་མེད་དེ་ཇོ། ཨ་ཡ་ང་ཚོ་ཧི་རོ་ཅིག་བསྡད་འདུག་ཡ་བཀྲ་ཤིས་བདེ་ལེགས། ཚོགས་འདྲ་ད། དེ་ལ་མོ་ཊ་དེ་ཚོ་གི་བཀག་བཏང་ཡོད་རེད། ཇོ་ཚོ་གི་དེ་ར་ཏག་ཏག་བར་ཅ་རའི་རང་བར་བཀག་བཞག་ཤོད་ཀྱི། དེ་ལ་ཕྱི་ལོགས་བ་ཞིག་མོ་ཊ་ཞུགས་ཀྱི་འདུག་ར། མང་ཆེ་པན་ཇབ་ཧ་རི་ཡ་ན་ད་དེ་ཚོ་འགྲམ་འགྲམ་ར་ཡ། ཨ་ནི་ཝི་ཀེན་ཊའི་མིང་དེ་ལ་ཁོ་ཚོ་འདི་ར་ཡ་ཕེ་མི་འཁྱམ་ག་ད་དེ་ནི་བར་འགྲོ་དེ། ད་དེ་ལ་ང་དེ་ད་ཁྱེད་ཚོ་མཐོང་དེ་ན་སྔོན་མ་ནི་ཉིད་ཀྱི་པར་ཀིང་དེ་རེད་ཡོད། ད་མི་དེ་མ་འོ་དེ་མ་ར་ཞུ། དེ་རྒྱ་གར་དེ་བཞག་བཞག་ཞོག་མོ་ཊ། དེ་དེ་ང་མོ་ཊ་བཞག་ས་རང་ཡིན་འདུག་ཡ། དེ་མོ་ཊ་མཚམས་མཚམས་ད་ས་ཆ་ག་བ་སྟོང་པ་འདུག་བ་དེ་ལ་བཞག་བཞག་རེད་ཡ། དེ་སྟེང་མ་ཤེས་པ་དེ་ལ་ཡང་ས་ཆ་ཁ་ཤས་བརྟན་པོ་ཡོད་མ་རེད་འདུག་ཡ། དེ་ནས་ཨ་ན་ངའི་རོགས་པ་ཕོན་བཏང་ཡིན་པ་ཡ། འདི་སི་ཊི་ཀར་འདི་སྦྱར་ས་ག་བ་ཡོད་རེད་ལ་ཏིས་དྲིས་ན། ཨ་འདི་བ་སི་ཊོར་ཨ་ནི་ཀ་ནི་ཡ་ར་ག་ཇི་ཡོད་ལ་ག་དེ་ལ་ཡོད་རེད་ལ་ཟེར། ཀ་ནི་ཡ་ར་ག་ཇི་ལ་ག་དེ་ལ་ཨ་ནི་ག་ལ་ཟེར་མེག་ཌི་རེད་ཌོ་མི་ནོ་སི་ག་རེ་ཅིག་ལ་ཟེར། འོ་དེ་འགྲམ་དེ་ལ་ཡོད་ལ་ཟེར། ད་འོ་དེ་ག་ཇི་ལ་ག་དེ་འགྲོ་དེ་ཡོད། ད་ཕ་ཡ་ལ་ཡོད་དེ་ལ་ཡོད་སི་ཊི་ཀར་ལ་གོང་ར་ག་ཚོད་སླེབས་ཀྱི་འདུག་ཨ་ནི་བལྟས་དེ་བྱུང་ག་དེ་ངས་ལ་ངས་སི་ཊི་ཀར་དང་པོ་དང་ནི་ངས་ཌེ་ལི་ག་རེ་ཡོད། ད་ཌེ་ལི་ལ་ད་སྤྱིར་བཏང་ཁོ་རང་གི་གོང་ཆེན་པོ་འགྲོ་ཞིག་གླེང་གི་འདུག་ཡ། འདི་ག་ལ་ང་ཚོ་གི་གདོང་པ་ལོག་འགྲོ་མཐོང་ར། ཨ་ནི་རྒྱ་གར་མི་ལ་དགའ་བོ་ཡ་ཡ་ལམ་སང་མོ་རང་ལ་ལམ་སང་གོ་བ་ཞུ། འདི་ད་ངས་ཌེ་ལི་ལ་ངས་དེ་སི་ཊི་ཀར་དེ་ལ་ནི་ངས་སྒོར་མོ་8000་སྤྲད་རེད་ཡོ། ཌེ་ལི་ལ་8000་། དེ་ཨ་ད་དེ་ནེག་སི་ལ་ངས་ལ་དྭགས་ལ་ག་རེ་ཡོ། ལ་དྭགས་ལ་ད་དེ་གོང་ཞེ་དྲག་འགྲོ་མ་སོང་ཡ། ག་ཚོད་རེད། འོ་ལ་དྭགས་ལ་དཔེ་ཁེ་བོ་དེ་ངའི་སི་ཊི་ཀར་མིང་ག་ཚོད་ཆགས་རེད་ལ། འོ་ཆགས་རེད་ཡོད། ག་ཚོད་འགྲོ་ལ་1500་མང་འདི་འདྲ་འགྲོ་ཞིག་སྤྲད་ཡོད། འདི་ལ་ཨ་ནི་ཞེ་དྲག་འགྲོ་མ་སོང་ཡ། ད་འདི་ལ་ཨ་ནི་དེ་ས་ཆ་མིང་མང་པོ་རེད་ཡ། ད་སྔོན་མ་ནས་ད་ནི་ལ་དྭགས་པུ་ར་ཊུར་པུ་ར་ཀམ་པི་ལིཊ་བྱས་ར། ཨ་ནི་ལ་དྭགས་ནས་ཨ་ནི་སི་རི་ན་གར། སི་རི་ན་གར་ནས་ལྡི་ལི་སླེབས། ཨ་ནི་ལྡི་ལི་ནས་དྷ་རམ་ས་ལ། ཨ་ནི་དྷ་རམ་ས་ལ་ནས་མཚོ་པདྨ་ད་མང་པོ་རེད་ཡོད། ད་འདི་ག་ཅིག་པུ་ར་ལྷག་ཏུ་ཡང་ད་པེན་ཌིང་ཡོད། འདི་གི་ད་ཞོགས་ཀས་ལངས་ར་ཨ་ནི་པུ་ར་ཁྲིད་དེ་ཡིན་པ། ཞུ་ཅིག་ཁྲིད་ར་ཨ་ནི་ཁྱེར་འགྲོ་ན་ཁོང་ཚོ་ལ་ལ་ན་བའི་ཁོང་ཚོ་ཏིས་བདེ་བོ་ར་ཡ། ཁོང་ཚོ་མིང་ཐང་ག་ར་ཨ་ནི་ཁོང་ཚོ་མིང་ད་སའིཛ་དེ་ཁོ་རང་ཚོ་ལྟ་གི་ར། ཁོང་ཚོ་སྟོན་ཡ་ལ་ལས་སླ་བོ་ཡོད་ར། གཞན་པ་ཕ་ཡ་ཁོ་ར་འགྲོ་ཕ་ཡ་ལ་ཡང་མིང་པུ་ར་སྒོ་ནས་ཁྲིད་དེ་ན་ཡང་ཏིས་དུས་ཚོད་མང་པོ་ར་ཟ་འདུག་ད། འདི་ད་ཞོགས་ཀས་མིང་པུ་ར་བྲིས། ད་ཕ་ཡི་ལ་ནི་སྒོ་ནས་འདི་འདྲ་ཞིག་བྲིས་པ། ཚོང་ཁང་གོ་འདུག་ད་ཨ་ད་འདི་ཕ་ཡི་འདི་ མོ་ཊ་སི་ཊི་ཀར་སྦྱར་ཚར་ད་ནི་དེ་ལས་ཀ་ཡག་པོ་འདྲ་བོ་བྱེད་ཀྱི་རེད་ཟེར། དེ་གཙང་མ་ཡ། པི་རིན་ཊར་གི་ཅིག་པི་རིན་ཊ་བྱས་མི་ཤིན་དེ་ཆེན་པོ། པི་རིན་ཊ་གི་བྱེད་ས་མི་ཤིན་དེ་ཆེན་པོ་འདྲ་བོ་ཡོད་ན་དེ་ལས་ཀ་དེ་མགྱོགས་པོ་འགྲོ་ཚར་རེད། གཞན་པ་ཡང་མི་ཤིན་ཆུང་ཆུང་འདྲ་བོ་ཡོད་ན་ཡང་འགོར་རེ་འཇོག་ཡང་། ཨོ་དེ་ལས་ཡིན་པ་ཡ། དེ་མི་འདུག་ཡ། ཚོང་ཁང་ཀློ་སི་རེད་ཤག་ཨ་དེ་ཚོང་ཁང་པར་ཀློ་སི་རེད་ཤག་ད་ལྟ་ཕར་ས་ཆ་གཞན་པ་ཅིག་ཡོད་ལ་ཟེར་ཡ། ད་འོ་དེ་ལ་ཡོད་ལ་ཟེར། ད་འོ་དེ་ད་ཕར་ཕྱོགས་སར་འགྲོ་དེ་ཡོད་ས་ཆ་གཞན་པ་དེ་ལ་ཡ། དེ་རིང་ད་འོ་ན་འོ་ར་ཉི་མ་སྙོམས་པོ་རང་ཤར་ཤག་དམ་ཚ་ལ། དམ་ཚ་ལ་གནམ་གཤིས་ཁྱད་མཚར་ཞུ་འདུག་ད་འོ་ན། ཐོབ་ཐོབ་ཉི་མ་ཤར་གྱི་འདུག་ར། ཡ་བྱས་ལ་ཡ། གནམ་བུར་ཐིབས་ལ་ཡ་ཆར་པ་འགྲོ་རྒྱག་གི་ཡོད་རེད། གནམ་གཤིས་རེད་ཅུང་ཙམ་ཁོ་ཚོའི་འདུག་དམ་ཚ་ལ་ཡ། ད་དེ་ཟ་ཟླ་དེ་ལ་ཤེལ་སྒོ་དེ་ལ་ཁྱེད་ཚོ་ཡོད་འགྲོ་མཐོང་གི་ལ་ཡ། འདི་པུ་ར་དེ་རེད་ད། ད་ང་ཚོ་མོ་ཊ་བཀྲུ་གི་ཡོད་ཡ། མོ་ཊ་བཀྲུ་ཡིན་ཕྱིར་ཨ་ནི་ཌེ་ཤ་བོར་ཌི་ད་ཌེ་ཤ་བོར་ཌི་ལ་ཨ་ནི་པ་ལིཤ་བཏང་ར། པ་ལིཤ་བཏང་ར་ཨ་ནི་འདི་སྤྲད་ཀྱི་ཡོད་ཡ། ཉི་མ་ག་ཞིག་ཡོད་དེ་ཡ། རི་ཕི་ལེག་ཊི་སྤྲད་ཀྱི་ཡོད་དེ་ལ། ད་དམ་ས་ལ་ག་ཅིག་ཡོད་ན་མེད་ན་གཅིག་རེད་དེ་ཡ། པིག་ཅར་ཧོལ་ལ་ན། ལྟད་མོ་ལྟ་ས། KFC པི་ཛ་ཟ་ས། ད་ཅི་ལ་ང་དེ་ལ་འོ་ན་འོ་ར། བཱས་འདི་ཚོ་ཡོད་ཁོ་རང་ཚོ་ཧི་རོ་ད། འདི་ལམ་ཁ་ཕར་ཕྱོགས་ཤིག་དང་འོ་དེ་ཨ་ནི་ས་ར་ལ་འགྲོ་ས་ལམ་ཁ་རེད། རི་ལ་ལྟ་ར་ཁྱིམ་ཉོ་པེ་ཡོར་དང་ངོ་ནོར་ལྟ་ལྟ་ར། རི་བ་དེ་ཚོ་ལྗང་གུ་ཆེ་ར་གངས་ལྟ་ལྟ་ར། ཨ་མ་གངས་རི་ཡོང་ར། གངས་འདི་སྐྱ་བ་འདུག་ད་ཡ་རི་ལ་འདུག་གཞན་པ་དམ་ས་ལ་འོ་ན་འོ་ར་ཆུ་དཀོན་པོ་དཔེ་ད། ད་ལྟ་པི་རིན་ཊར་མི་ཤིན་ལྟ་བུར་དེ་འདྲའི་རེད་ཞིག་འདུག་ད་གོ་ཨ་མདའ་ལོག་དེ་ཞིམ་མིན་ཡོད། कितना है नाम? 29 नाम है। 29। कितना तक बढ़ जाएगा? सही बताना होगा। क्योंकि मेरा दोस्त ने बोला यहाँ पर है, अच्छा है जगह, यहाँ पर अच्छा लगा था। हाँ, अभी धीरे धीरे ऊपर चले जाओ। हाँ। सिरसिला। सिरसिला। हाँ। ठीक है। ठीक है ना? लांगचा? लांगचा नहीं, लंगूला। ठीक है, ठीक है। अरे, अभी बहुत लग गया। ད་གཞི་ནས་ཆ་ཆ་རག་སོང་ཡ། पर हाथ मार लेना, अपना हाथ मार लेना इसको ना। ठीक है, ठीक है, ठीक है। इनको प्रॉब्लम हो गई, उनका आ जाना हमारे पास। बिल्कुल, बिल्कुल। ད་ལྟ་ག་ས་སི་ཡོད་ད་ད་པུ་ར་སི་ཊི་ཀར་པུ་ཆ་ས་ཡོད། ད་སི་ཊི་ཀར་དེ་ནི་ཆ་རེ་ཡོད་ད་དེ་རིང་ང་ཅི་དེ་ད་དེ་མང་པོ་ད། ད་སི་ཊི་ཀར་ཚང་མ་ཆ་རེ་ཡོད་དེ་རེད། ཨ་ནི་སི་ཊི་ཀར་ཆ་རེ་ཡ་ཨ་ནི་ཁོ་རང་གཉིས་རེད། आपका नाम भैया? शिव कुमार। आपका? अमित, अमित। अमित। और बाबा आपका? शिव कुमार, शिव कुमार। शिव कुमार। Thank you, काम बहुत अच्छा किया है। मिलते हैं फिर दोबारा। कोई प्रॉब्लम होगी तो आ जाना। ठीक है, ठीक है, ठीक है, बाबा। ठीक है। ठीक है, ठीक है। Thank you, चलते हैं अभी। हाथ तो मिला दे, कैसा दिख रहा है? हाँ। मैं इसको कर रहा हूँ, पैसे सेंड करो तो। ठीक है, thank you भाई। ཡ་ད་ད་མོ་ཊ་བཀྲུ་ཡ་མི་འདུག་ཡ། ད་ཉི་མ་གཉིས་ད། ཡ་ག་ཤི་ད་སི་ཊི་ཀར་ལས་ཀ་ཚར་སོང་ཡ། ད་སི་ཊི་ཀར་འདི་པུ་ར་ཆར་ཨ་ནི་པུ་ར་ཀམ་པི་ལིཊ། ད་སི་ཊི་ཀར་ཆར་སྟངས་ལ་ན་ད་ཡང་འགྲིག་ཤེས་ཡོད་ཁོང་ཚོ་གི། ཁོ་རང་ཚོ་ངོས་ནས་ད་གང་ཡག་ཡག་བྱས་ཡོད། ཊ་རའི་བྱས་ཡོད་ཡག་ཤོས། ད་གྲོགས་ཏོག་སི་ཡ། ཆུ་ཚོད་དེ་3་དང་སྐར་མ་42་རེད་ཤི་ཡ། གྲོགས་ཏོག་སི་ཡ། ད་ཅིག་ཟ་འགྲོ་དྲན་སི་ཡ། ཡོ་དང་མ་ཡིན་ལ་དེ་དེ་ཅིག་ཕ་ཡ་ལ་ཁ་ལག་ཟ་འགྲོ་ཡོད་མ་ཡ། ཁོ་ཚོ་གི་བ་ལ་ཡོད་ལ་སི་ཡ། ཁ་ལག་ཟ་ས་དེ་ལ་ཅི་ཡ་མི་འདུག་ཡ། ད་པ་ཅིག་ཡོད་ལ་སི་ཡ། ད་པ་དེ་ནི་ཐག་རིང་པོ་ཞུ་ཞིག་དེ་ར། དེ་ཁ་ལག་ཟ་མེད་ཡ། དང་མ་ཡིན་ལ་སོ་སོ་ལས་ཀ་དེ་བྱུང་འགྲོ་ས། ད་སི་ཊི་ཀར་གི་ལས་ཀ་དེ་པུ་ར་ཚར་རེད། ད་སི་ཊི་ཀར་དེ་བཞག་ར་ཨ་ནི་མི་པུ་ར་ཁ་ཤས་ཡང་ལྟད་མོ་ལྟ་དེ་གི་འདུག་ཡ། དེ་ཁོ་ཚོ་ཁ་ཤས་ཀྱི་ལས་ཀྱི་འདུག་ར། ཨོ་སི་ཊི་ཀར་དེ་གི་ནང་ར་སྙིང་རྗེ་མོ་ཆགས་ཤིག་ལས་ཀྱི། ད་འགྲོ་དེ་ད་ཁ་ལག་ཟ་ཁ་ལག་ཁ་ཟ་འོ་ན། ད་དེ་གང་ཟེར་ལ་KFC་འདྲ་བོ་ཡོད་ཡ། དེ་འོ་དེ་ལ་KFC་ཟ་འོ་དྲན་སོང་ད་ཅིག་བར་གར་འདྲ་བོ་ཡོད། ཡ་ད་KFC་ཟ་ས་སླེབས་དེ་ཡ། གྲོགས་གཏོང་ངེས་དང་ཅིག་བྱོས། ཀེ་ཏི་སང་ཀེ་ཏི་སང་ལ་འགོ་ཚུགས་མི་འདུག་ད་དེར་པི་ཛ་ཞིག་ཟ་ཡིན་པ་ཟེར། ད་དེ་ལ་དེ་ག་ལ་ཟ་ལ་འགོ་ཚུགས་ཟ། ཨོ་ད་དེ་པི་ཛ་ཟ་ལ་ཡིན་པ། པི་ཛ་ཧޓ། ཨོ་དེ་པི་ཛ་ལ་ཟེར། སྨོལ་སའིཛ་ཡོད་ཏག་ཏག་རེད་ཤག་ང་དེ་རིང་བས་ཤིག་ད། ཨོ་ད་དེ་ཟེར། ཨོ་ཞིམ་པོ་འདུག་ར། མཚམས་མཚམས་ཝེཇ་པི་ཛ་ཟ་རོགས། ཡ་ད་པི་ཛ་ཟ་ར་ཨ་ནི་གྲོད་རྒྱགས་སོང་ཡ། གྲོད་ལྟོགས་དེ་རོགས་དེ་ཡིན་ས་རེད་ཡ། དེ་ཞིམ་པོ་འདྲ་ཚོར་སོང་ཡ། ད་པི་ཛ་ཟ་ཨ་ནི་འགྲོ་དུ་ཡོད། ད་ལོག་འགྲོ་ཡོད། ད་ངས་ག་ཅི་ཨ་ནི་སི་ཊི་ཀར་དེ་བྱ་ར་ག་ཅི་རྒྱུ་མཚན་འདྲ་བོ་ཅིག་ཡོད་ར་ཡ། ཁ་ཅིག་ནས་ལ་ནི་ཡ། ད་གཅིག་ད་ང་རང་ཨ་ད་བེད་ཁོ་རང་ས་ཆ་འདི་ལ་པུ་ར་འགྲོ་ས་ར་ཨ་ནི་འགྲོ་ཡོད། ད་ནི་ང་རང་བྱ་དགོས་རེད་ཡ། གཉིས་པ་དེ་ལ་ཨ་ནི་ག་ཅི་ལ་ན། ད་ངས་ག་ཅི་དེ་སི་ཊི་ཀར་བྱ་ར་དེ་ཨ་ནི་གཅིག་ཏུ་མེབ་འདྲ་བོ་རེད་ཡ། ད་ཡང་ཁྱེད་ཚོ་འདྲ་བོ་ད་སུ་ཡིན་ན་མི་སུ་ཡིན་ན་ཁྱད་མེད་ག་ཅི་དོགས་པ་འདྲ་བོ་ཡོད་ན་ཡ། ད་མཚམས་མཚམས་ངས་ག་ཅི་མོ་ཊ་མཐོང་ན་འོ་ཨེ་འདྲ་ཨེ་འདྲ་རེད་ཤག་ལབ་ཡ་ཅོ། ས་ཆ་དེ་འགྲོ་སྟངས་ཏོག་ཙམ་ཏོག་ཙམ་འགྲོ་ར་ནི་སླེབས་འགྲོ་འདུག་ལབ་ཡ་ཅོ། འོ་དེ་གི་ད་མེབ་ག་ཅི་ཁྱེད་ཚོ་ལ་གའིཌ་འདྲ་བོ་བྱེད་ཡ། ས་ཆ་འདྲ་ཨེ་འདྲ་རེད་ཤག་ལབ་ཡ་ཅོ་འགྲོ་ས། འོ་དེ་འདྲའི་འདྲ་བོ་ཞིག་རེད་ཡ། ངས་གི་བྱ་ར་ག་ཅིག་རྒྱུ་མཚན་ཞིག་ཡོད་ར་ཡ། ཨ་ནི་བརྙན་ཐུང་འདི་ན་ཨ་ནི་མི་གསར་པ་འདྲ་བོ་དང་འདི་འདྲ་ཡིན་ན། ཨ་ནི་ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད་ཡ། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཡ།